གཞི་རིམ་འོག་མའི་སློབ་ཕྲུག་གི་ཤེས་ཡོན་སྒང་ལ་ཡ་ཕ་མས་སོ་སོའི་རང་ཁྱིམ་ནས་ཅིག་རོགས་སྐྱོར་གནང་ཕྱོགས་སྒང་ལ་ཡ། ད་ལྟ་ངས་སློབ་ཚན་ཨང་རྩིས་སྒང་ལ་ཅིག་ཞུ་གི་ཡོད། དེ་སྔོན་གྱི་བསླབ་གཞི་ཁག་དགུ་ཙམ་ཅིག་ཞུས་གྲུབ་པ་རེད། ད་ད་ལྟ་དེ་ལ་ཡ་བསླབ་གཞི་10པ་དེ་ཞུ་གི་ཡོད། བསླབ་གཞི་10པ་དེ་ངས་གྲངས་ཆའི་བསྡོམས་རྩིས་དང་འཐེན་རྩིས་སྒང་ལ་ཡ་ཞུ་གི་ཡིན། ད་གྲངས་ཆའི་བསྡོམས་རྩིས་དང་འཐེན་རྩིས་སྒང་ལ་ཡ་ལྷན་རྒྱས་ཚོས་ཀྱི་ང་ཚོ་ཕྲུ་གུ་མང་པོ་ཅིག་ལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། དམིགས་བསལ་གྱིས་ད་ལྟ་གྲངས་ཆའི་བསྡོམས་རྩིས་དང་འཐེན་རྩིས་སྐབས་ལ་ཡ་ཨ་ནི་མ་ཆ་དེ་ལོགས་ཀ་ཡིན་པའི་སྐབས་ལ་ཡ་ཨ་ནི་ཁོང་ཚོས་རྩིས་མང་པོ་ནོར་གྱི་ཡོད་རེད། བྱས་ཙང་འདི་མ་ཆ་ཅིག་ལོགས་ཀ་ཡིན་པའི་སྐབས་ལ་ཡ་ལྷན་རྒྱས་ཚོས་ཀྱིས་ཨ་ནི་རོགས་སྐྱོར་དཔེ་ཅིག་ལྷོད་ལྷོད་བྱས་ནས་ཡག་པོ་ཞིག་གནང་རོགས་གནང་དང་འབོད་སྐུལ་ཞུ་ཡས་ཡིན། ད་གང་ལྟར་ད་ལྟ་འདི་བསླབ་ཡག་གི་དམིགས་ཡུལ་འདི་དེ་ཡིན། གྲངས་ཆའི་མ་ཆ་གཅིག་པའི་བསྡོམས་རྩིས་ཡོད་པ་བྱས། ཨ་ནི་མ་ཆ་ཐ་དད་ཀྱི་བསྡོམས་རྩིས་དེ་མཉམ་དུ་ཡ་ནི་ཅིག་དཔེ་མཚོན་ཁ་ཤས་ཤིག་ཞུ་གི་ཡིན། ཨ་ནི་ལྷན་རྒྱས་ཚོས་ཐུགས་ཞིབ་ཡག་པོ་གནང་རོགས་གནང་དང་ཞུ་ཡས་ཡིན། ད་ད་ལྟ་འདི་ལ་ཡ་དང་པོ་འདི་ལ་ངས་མ་ཆ་གཅིག་པའི་རིགས་མཐུན་པའི་གྲངས་ཆ་ཟེར་གྱི་རེད། ད་མ་ཆ་གཅིག་པ་ཡིན་ན་རིགས་མཐུན་པའི་གྲངས་ཆ་ཟེར་གྱི་རེད། ད་འདི་འདྲས་ཀྱི་བསྡོམས་རྩིས་ཡིན་པ་ཡིན་ན་དཔེར་ན་ང་ལ་ཡ་དེ། ཆུང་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 འདི་གང་ཚང་གཅིག་ཆ་སྙོམས་དུམ་བུ་བརྒྱད་ལ་བཏང་ཡོད་རེད། གང་ཚང་གཅིག་ཆ་སྙོམས་དུམ་བུ་བརྒྱད་ལ་བཏང་ཡོད། ད་དེ་ལ་ཡ་ག་ཚོད་འདུག་བརྒྱད་ཆ་2འདུག་བ། བརྒྱད་ཆ་2ཁ་ལ་ཡ་བརྒྱད་ཆ་3བསྡོམས་པ་ཡིན་ན། བརྒྱད་ཆ་2ཁ་ལ་ཡ་བརྒྱད་ཆ་3བསྡོམས་པ་ཡིན་ན་ཨ་ནི་བསྡོམས་ཐོབ་ག་ཚོད་རེད། ད་གྲངས་ཆའི་སྒང་སྐད་ཤེས་ཀྱི་རེད་བ། བྱེད་དུས་དེ་ལ་ཡ་མ་ཆ་ཚང་མ་ལ་གཅིག་པ་རེད། རིགས་མཐུན་པའི་གྲངས་ཆ་རེད། ད་བརྒྱད་ཆ་2ཁ་ལ་གསུམ་བསྡོམས་པ་ཡིན་ན་བརྒྱད་ཆ་1། བརྒྱད་ཆ་2། བརྒྱད་ཆ་3། བརྒྱད་ཆ་4། བརྒྱད་ཆ་5། འདིའི་བསྡོམས་ཐོབ་འདི་བརྒྱད་ཆ་5རེད། ད་གལ་ཏེ་དཔེ་མཚོན་གཞན་པ་ཅིག་ཞུས་པ་ཡིན་ན། བཞི་ཆ་1ཁ་ལ་བཞི་ཆ་1བསྣན་པ་ཡིན་ན། ཨ་ནི་བསྡོམས་ཐོབ་ག་ཚོད་རེད། བཞི་ཆ་1སྒང་ལ་བཞི་ཆ་1བསྣན་པ་ཡིན་ན་བསྡོམས་ཐོབ་འདི་བཞི་ཆ་2རེད་བ། བཞི་ཆ་1ཁ་ལ་ཡ་བཞི་ཆ་1བསྡོམས་ན་བཞི་ཆ་2ཆགས་འདུག་བ། ད་བཞི་ཆ་2འདི་ཨ་ནི་ང་ཚོས་བྲིས་ཡ་ལ་བཞི་ཆ་2། བཞི་ཡི་ཆ་ནས་གཉིས་བྲིས་ཀྱི་རེད། ཡིན་ནའི་འདི་དང་ག་རེ་མཚུངས་པ་རེད། ང་ཚོས་གྲངས་ཆའི་གི་ཐོབ་གྲངས་ག་འདྲ་ཞིག་ཡོད་རག་པ་ཡིན་ནའི་འདི་མ་ཆ་ཆུང་ཤོས་ག་ཚོད་ཆུང་ཤོས་བཟོ་ཐུབ་ཀྱི་འདུག་དེ་གཟིགས་དགོས་རེད། བྱས་ཙང་བཞི་ཆ་2ཟེར་དུས་བཞི་ཆ་2དེ་ད་དུང་གི་ང་ཚོས་མ་ཆ་ཆུང་བ་ལ་ཡ་བཟོ་ཐུབ་ཡ་དེ་འདྲ་ཡོད་རེད། ཆ་སྙོམས་དུམ་བུ་ག་ཚོད་ཉུང་བ་ལ་བཏང་ཐུབ་ཀྱི་འདུག་མི་འདུག་ལྟ་དགོས་རེད། དེ་ཆ་སྙོམས་དུམ་བུ་བཞི་ལ་བཏང་འདུག་བ། ད་ཆ་སྙོམས་དུམ་བུ་ག་ཚོད་ཉུང་བ་བཏང་ཐུབ་ཀྱི་འདུག་ཉུང་ཤོས་ག་ཚོད་བཏང་ཐུབ་ཀྱི་འདུག་ད་དུས་ག་ནས་ད་གལ་སྲིད་ཆ་སྙོམས་དུམ་བུ་གཉིས་ལ་སྐད་ཆ་བཤད་པ་ཡིན་ན། གང་ཚང་གཅིག་ཆ་སྙོམས་དུམ་བུ་གཉིས་ལ་སྐད་ཆ་བཤད་པ་ཡིན་ན། དེ་འདྲ་ཅིག་ཆགས་ཀྱི་རེད་བ། བྱས་ཙང་གཉིས་ཆ་1ལ་འདི་ཕྱེད་ཀ་རེད་བ། གཉིས་ཆ་1ཕྱེད་ཀ། ཕྱེད་ཀ་དང་བཞི་ཆ་2གཅིག་མཚུངས་རེད་བ། དེ་རྗེས་བཞི་ཆ་1ཁ་ལ་བཞི་ཆ་1བསྡོམས་པ་ཡིན་ན་བཞི་ཆ་2རེད། བཞི་ཆ་2དེ་མཐའ་མའི་གི་ལན་བྲིས་པའི་སྐབས་ལ་ཡ་བཞི་ཆ་2རྗེས་ལ་ཡ་འདི་ན་བྲིས་གནང་དགོས་རེད། གཉིས་ཆ་1བྲིས་གནང་དགོས་རེད། གང་ཡིན་ཟེར་ན་ང་ཚོའི་གི་གྲངས་ཆའི་ཐོབ་གྲངས་ཚང་མ་ལོ་མ་ཆ་ཆུང་ཤོས་སྒང་ལ་ཡ་བཞག་གི་ཡོད་རེད། བྱས་ཙང་བསྡོམས་ཐོབ་གཅིག་འདུག་སེ་བྱས། ད་གལ་ཏེ། ད་ད་ལྟ་འདིར་ད་ལྟ་དྲི་བ་གཉིས་དེ་འདི་ཡིན། མ་ཆ་གཅིག་པའི་གི་བསྡོམས་རྩིས་བྱས། ད་གལ་ཏེ་མ་ཆ་ཐ་དད་ཡིན་པ་ཡིན་ན། མ་ཆ་ཐ་དད་ཟེར་དུས་ག་ནས་ད་མ་ཆ་ལོགས་ཀ་རེད་བ་ལ། རིགས་མི་མཐུན་པའི་གྲངས་ཆ། གཉིས་ཆ་1དེ་འདུག་བ་ལ། གཉིས་ཆ་1སྒང་ལ་ཡ་ཨ་ནི་བརྒྱད་ཆ་1བསྡོམས་པ་ཡིན་ན། གཉིས་ཆ་1དང་བརྒྱད་ཆ་1བསྡོམས་ན། རེད་བ། ད་གཉིས་ཆ་1བརྒྱད་ཆ་1བསྡོམས་ཐོབ་ག་ཚོད་རེད། ད་གཉིས་ཆ་1དང་བརྒྱད་ཆ་1བསྡོམས་ན་བསྡོམས་ཐོབ་ག་ཚོད་རེད་ཟེར་དུས་ག་ནས་ད་འདུག་སེ་སླེབས་ཀྱི་རེད་བ། དེ་བསྡོམས་ཐོབ་ཆགས་སོང་ང་། ཡིན་ནའི་ད་ང་ཚོས་ཀྱི་ཐོབ་གྲངས་འདི་ལབ་ཐུབ་མ་རེད། གཉིས་ཆ་ནས་སྐད་ཆ་བཤད་དགོས་རེད་པས། བརྒྱད་ཆ་ནས་སྐད་ཆ་བཤད་དགོས་རེད་པས། བྱས་ཙང་འདིའི་སྐབས་ལ་ང་ཚོས་ཕྲུ་གུ་ཚོ་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ཁྱེད་རང་གི་ད་ཅི་གཉིས་ཆ་དེ་ལ་གཉིས་ཆ་འདུག་བ། དེ་ལ་བརྒྱད་ཆ་འདུག་བ། དེ་གཉིས་མ་ཆ་ལོགས་ཀ་རེད་འདུག་བ། ད་མ་ཆ་གཅིག་པ་བཟོ་ཡ་ཐབས་ཤེས་བྱེད་ཨ། མ་ཆ་གཅིག་པ་བཟོས་པའི་སྐབས་ལ་ཡ་ཁྱེད་རང་གཉིས་ཆ་དེ་བརྒྱད་ཆ་ལ་ཡ་གཉིས་ཆ་ག་ཚོད་དང་བརྒྱད་ཆ་གཅིག་མཚུངས་གྲངས་ཆ་རེད་པས། ད་དེ་སྔོན་ལ་ཡ། འདི་སྔོན་གྱི་འཛིན་གྲྭའི་ནང་ལ་ཡ་གཅིག་མཚུངས་གྲངས་ཆ་སྦྱངས་ཡོད་རེད། འདྲ་མཚུངས་གྲངས་ཆ་གཅིག་མཚུངས་གྲངས་ཆ་སྦྱངས་ཡོད་རེད། བྱས་ཙང་གཉིས་ཆ་དེ་བརྒྱད་ཆ་ལ་ཕར་བསྒྱུར་བ་ཡིན་ན། གཉིས་ཆ་དེ་གཉིས་ཆ་ནང་ལ་ཡ་བརྒྱད་ཆ་ག་ཚོད། བརྒྱད་ཆ་ག་ཚོད་ཆགས་ཀྱི་རེད། གཉིས་ཆ་1དང་བརྒྱད་ཆ་ག་ཚོད་གཅིག་པ་རེད་པས། གཉིས་ཆ་1དང་བརྒྱད་ཆ་ག་ཚོད་འདྲ་མཚུངས་གྲངས་ཆ་རེད་པས་ལབ་དུས་ད། ང་ཚོའི་ཕྲུ་གུ་དེ་ཚོས་ཀྱི་གཉིས་ཆ་དེ་བརྒྱད་ཆ་ལ་བསྒྱུར་ཐབས་གནང་གི་རེད། གཉིས་ཆ་དེ་བརྒྱད་ཆ་ལ་བསྒྱུར་བའི་སྐབས་ལ་ཨ་ནི་ གཉིས་ཆའི་སྒང་ལ་ཡ་བརྒྱ་ཆ་འདུག་བཞག་ན་ད། བརྒྱ་ཆ་1། བརྒྱ་ཆ་2། ཡང་བསྐྱར་དེ་སྒང་ལ་ས་ཆེན་དེ་ལ་ཡ་བརྒྱ་ཆ་བཞག་ན་ད། ཡང་བསྐྱར་བརྒྱ་ཆ་ཤོངས། ཡང་བསྐྱར་བརྒྱ་ཆ་དེ་ས་ཆ་འདུག་བ་ལ་ཡང་བསྐྱར་བརྒྱ་ཆ། བྱེད་དུས། བརྒྱ་ཆ་1། བརྒྱ་ཆ་2། བརྒྱ་ཆ་3། བརྒྱ་ཆ་4་ཡིས། བརྒྱ་ཆ་4་དང་གཉིས་ཆ་གཅིག་པ་རེད་འདུག་བ། གཅིག་མཚུངས་བགྲང་བྱ། གཉིས་ཆ་དེ་དང་བརྒྱ་ཆ་འདུག་སྐད་ཆ་བཤད་པ་ཡིན་ན། ད་མངོན་གསལ་དོད་པོ། ང་ཚོ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཡ་འདྲ་མཚུངས་བགྲང་བྱ་འདུག་སྟོན་དགོས་རེད། གཉིས་ཆ་དེ་དང་བརྒྱ་ཆ་4་འདྲ་མཚུངས་གཅིག་མཚུངས་རེད་ཤག་བྱས་ཙང་ད་ང་གཉིས་ཆ་དེ་བརྒྱ་ཆ་ལ་བསྒྱུར་ཚར་ན་གཉིས་ཆ་དེ་ཕར་བཞག་བསྒྱུར་བཏང་ཚར་བ། ད་བྱས་ན་གཉིས་ཆ་གཅིག་དང་བརྒྱ་ཆ་4་འདྲ་མཚུངས་ཡིན་ཙང་ད་འདི་ཁ་ལ་ཡ། བརྒྱ་ཆ་1་བཞག་ན་ཁྱེད་རང་གི་བསྡོམས་ཐོ་ག་རེ་ཆགས་སོང་། བརྒྱ་ཆ་1། བརྒྱ་ཆ་2། བརྒྱ་ཆ་3། བརྒྱ་ཆ་4། བརྒྱ་ཆ་5། བྱེད་དུས། གཉིས་ཆ་གཅིག་སྒང་ལ་བརྒྱ་ཆ་1་བསྡོམས་པ་ཡིན་ན་ཁྱེད་རང་གི་བསྡོམས་ཐོབ་དེ་བརྒྱ་ཆ་5་རེད་ཤག་ར། ཕྱེད་ཀའི་སྒང་ལ་ཡ་བརྒྱ་ཆ་1་བསྡོམས་པ་ཡིན་ན་ཁྱེད་རང་གི་བསྡོམས་ཐོབ་དེ་བརྒྱ་ཆ་5་འདུག་སློབ་ཁྲིད་གནང་རོགས་གནང་ཞུ་ཡ་བྱས། ད་འདི་ད་ལྟ་འདིར་འདུག་བ་ལ། མ་བྱ་འདི་ལོགས་ཀ་རེད་འདུག་བ། མ་བྱ་ལོགས་ཀ་ཡིན་པའི་སྐབས་ལ་འདུག་སློབ་ཁྲིད་གནང་རོགས་གནང་། ད་ཡང་གལ་སྲིད་དཔེ་མཚོན་ཡང་བསྐྱར་ཅིག་ཐེ་བ་ཅིག་ཞུས་པ་ཡིན་ན། ཨ་ནི། བཞི་ཆ་གཅིག་དང་ཨ་ནི་16་གི་ཆ་ནས་གཅིག་བཞི་ཆ་གཅིག་ད་འདི་ངས་ཁྱེད་ལྷན་རྒྱས་ཚོ་ལ་ཡ་ཨ་ནི་འཕྲུལ་ཆས་གཞན་པ་ཅིག་བེད་སྤྱོད་བྱེད་ཀྱི་ཡིན། བཞི་ཆ་གཅིག་འདི་བཞི་ཆ་གཅིག་རེད་བ་ལ། ད་16་གི་ཆ་ནས་གཅིག་ཟེར་དུས་ག་ནས་འདིར་འདི་ཆུང་ཆུང་འདིར། ད་ཡིན་ནའི་ལྷན་རྒྱས་ཚོས་ཀྱིས་ད་འདི་འདྲས་ང་ཚོ་ག་འདྲས་བཟོ་ཐུབ་རེད། ཅིག་འདྲས་གསུང་མདོག་ཧོབ་རེད། ཡིན་ནའི་འདི་བཟོས་པའི་སྐབས་ལ་ཡ་ལྷན་རྒྱས་ཚོས་འདུག་སེ་གནང་རོགས་གནང་། བཞི་ཆ་བཟོས་པའི་སྐབས་ལ་ཡ། ཤོག་གུ་སྒོར་སྒོར་སྒོར་རྐྱང་ཅིག་གཏུབ་ན་འདི་ཆ་སྙོམས་དུམ་བུ་བཞི་ལ་ཡ། ལྟབ་རྩིས་སྐྱོན། ཆ་སྙོམས་དུམ་བུ་བཞི་ལ་ཡ་ལྟབ་རྩིས་སྐྱོན། ངས་འདུག་སེ་ཕར་ཡིན། ད་ཁྱེད་རང་གིས་ཆ་སྙོམས་དུམ་བུ་བཞི་ལ་ཡ་གཏུབ་ན། འདི་རེ་རེ་ལ་བཞི་ཆ་གཅིག་གཅིག་ཟེར་བ། གང་ཚང་གཅིག་དེ་ཆ་སྙོམས་དུམ་བུ་བཞི་ལ་བགོས་ནས། རེ་རེ་ལ་ཡ་བཞི་ཆ་གཅིག་བཞི་ཆ་གཅིག་བཟོ་སྟངས་འདུག་སེ་གནང་རོགས་གནང་། ད་འདུག་སེ་གཏུབ་བྱས་བཞི་ཆ་གཅིག་བཟོས་རོགས་གནང་། ད་འདི་ནང་བཞིན་16་ཆ་ནས་ཟེར་དུས་ག་ནས། ད་ད་ཅི་བཞི་ཆ་བཟོ་མཁྱེན་པ་རེད་བ། བཞི་ཆ་བཟོ་སྟངས་དེ་རང་འཇགས་བྱས། གང་ཚང་གཅིག་ཆ་སྙོམས་དུམ་བུ་གཉིས་བྱས། གང་ཚང་གཅིག་ཆ་སྙོམས་དུམ་བུ་བཞི་བྱས། བ། ད་ཡང་བསྐྱར་ལྟབ་རྩིས་ཅིག་བརྒྱབ་པ་ཡིན་ན་ཆ་སྙོམས་དུམ་བུ་ག་ཚོད་ཆགས་ཀྱི་རེད་ལ། ཡང་བསྐྱར་ལྟབ་རྩིས་ཅིག་བརྒྱབ་པ་ཡིན་ན། ཡང་བསྐྱར་ལྟབ་རྩིས་བརྒྱབ་དུས་ག་ནས་ཆ་སྙོམས་དུམ་བུ། གཉིས་ནས་བཞི། བཞི་ནས་བརྒྱད་ཆགས་ཀྱི་རེད་བ། དེ་གཟིགས་ན་ད། ཆ་སྙོམས་དུམ་བུ་བརྒྱད། གཅིག་གཉིས་གསུམ་བཞི། ལྔ་དྲུག་བདུན་བརྒྱད། ཆ་སྙོམས་དུམ་བུ་བརྒྱད། ད་ཆ་སྙོམས་དུམ་བུ་བརྒྱད་ད་ག་རང་ཡང་བསྐྱར་ལྟབ་རྩིས་ཅིག་བསྐྱོན་པ་ཡིན་ན། ལྷན་རྒྱས་ཚོས་ཀྱིས་ཡང་བསྐྱར་ལྟབ་རྩིས་ཡག་པོ་ཅིག་བསྐྱོན་ན་ད། འདུག་སེ་བསྐྱོན་ན་ད། ལྟབ་རྩིས་ཡག་པོ་ཅིག་བསྐྱོན། ད་འདི་ག་རེ་ཆགས་པ་རེད། བརྒྱད་འདི་16་ཆགས་ཀྱི་རེད་བ། འདི་ནང་ལོགས་ལ་ཡ་ཆ་སྙོམས་དུམ་བུ་16་ཡོད་རེད། ཆ་སྙོམས་དུམ་བུ་16་དེ་ཨ་ནི་འདུག་སེ་གཏུབ་གནང་ན་ཨ་ནི་ང་ཚོ་ལ་ཡ་16་ཆ་ནས་གཅིག་འདུག་སེ་རག་གི་རེད། བྱས་ཙང་ལྷན་རྒྱས་ཚོ་གི་འཕྲུལ་ཆས་བཟོ་སྟངས་འདུག་སེ་བཟོ་རོགས་གནང་། ཨ་ནི་ད་ལྟ་དེ་ལ་ཡ་འཕྲུལ་ཆས་གང་ཅིག་ཤ་ག་རེ་ལམ་སང་བཟོ་ཐུབ་ཡ་དེ་འདྲས། དཔེར་ན་གཉིས་ཆ་ནས་བཞི་ཆ། བཞི་ཆ་ནས་བརྒྱད་ཆ། བརྒྱད་ཆ་ནས་16་འདི་ང་ཚོས་བཟོ་ཐུབ་འདུག་བ། འདི་དེ་འདྲས་ཅིག་སྒང་ལ་ཡ་ལྷན་རྒྱས་ཚོས་སྦྱོང་བརྡར་གནང་ན་ཡིན་གཅིག་མིན་གཅིག་ད་བགྲང་བྱ་མང་པོ་ཞེ་པོ་ཅིག་མི་འདྲ་མང་པོ་ཞེ་པོ་ཅིག་བཟོས་མ་གནང་ན་འགྲིག་རེད། གནས་སྐབས་རིང་ག་ལ་ཡ་བཞི་ཆ་བརྒྱད་ཆ་16་ཆ་ནས་འདི་གས་ཅིག་བཟོས་ནས་ཨ་ནི་ཁོང་ཚོར་སློབ་ཁྲིད་གནང་རོགས་གནང་། ད་ད་ལྟ་ངའི་དྲི་བ་འདི་ཡིན། བཞི་ཆ་གཅིག་དང་16་གི་ཆ་ནས་གཅིག་བསྡོམས་པ་ཡིན་ན་ག་ཚོད་རེད། བྱེད་དུས་ད་བསྡོམས་ཐུབ་འདུག་སེ་བསྡོམས་ཀྱི་རེད་བ་ཁོང་ཚོས། བཞི་ཆ་གཅིག་དང་16་ཆ་ནས་གཅིག་བསྡོམས་ནས་ད་བསྡོམས་ནས་བསྡོམས་ཐུབ་འདི་རེད་ད། ད་བསྡོམས་ཐུབ་འདི་ཡིན་དུས་ང་ཚོས་ཕྲུ་གུ་ཚོས་བཞི་ཆ་ནས་ལན་རྒྱག་དགོས་རེད་པས། 16་ཆ་ནས་ལན་རྒྱག་དགོས་རེད་པས། ད་དེ་ལ་ཡ་ཐེ་ཚོམ་སླེབས་ཡོད་རེད། བྱས་ཙང་དེ་ལ་ཡ་མ་ཆ་གཉིས་ལོགས་ཀ་ཡོད་ཙང་ང་ཚོས་ག་རེ་བཟོ་དགོས་འདུག་མ་ཆ་གཉིས་གཅིག་པ་བཟོ་དགོས་འདུག་ཡང་ན་བཞི་ནས་སྐད་ཆ་བཤད་དགོས། བཞི་ཆ་ནས་སྐད་ཆ་བཤད་དགོས་རེད། ཡང་ན་16་ནས་སྐད་ཆ་བཤད་དགོས་རེད་བ། ད་ཡིན། བཞི་ཆ་དང་16་ཆ་ནས་སྐད་ཆ་བཤད་པ་བྱས་པ་ལ་ང་ཚོས་16་ཆ་དེ། 16་ཆ་ནས་16་གི་ཆ་དེ་བཞི་ཆ་ལ་བསྒྱུར་ཡ་ཁག་པོ་རེད་བ། ཁོ་ཆུང་ཆུང་རེད་བ། ད་ཡིན་ནའི་ང་ཚོས་བཞི་ཆ་དེ་16་ལ་བསྒྱུར་ཐུབ་རེད་བ། བྱས་ཙང་བཞི་ཆ་དེ་16་ལ་བསྒྱུར་བའི་སྐབས་ལ་ཡ་བཞི་ཆ་དེ་16་བསྒྱུར་ཐུབ་འདུག་མི་འདུག་གཟིགས་ན་ད། བྱེད་དུས། བསྒྱུར་ཡའི་ཆེད་དུ་ང་ཚོ་ག་རེ་གནང་དགོས་རེད། བཞི་ཆའི་སྒང་ལ་ཡ་16་ཆ་ནས་ག་ཚོད་ཏག་ཏག་བསྡད་ཀྱི་འདུག་མི་འདུག་འདི་རོ། བཞི་ཆ་ག་ཚོད་ཀྱིས། བཞི་ཆ་ག་ཚོད་དང་16་ཆ་ནས་ག་ཚོད་འདྲ་མཚུངས་གྲངས་ཆ་རེད་པས། འདུག་བྲིས་ན་ད། བཞི་ཆ་གཅིག་དང་16་གི་ཆ་ནས་གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། བཞི་ཆ་གཅིག་དང་16་གི་ཆ་ནས་བཞི་དེ་འདྲ་མཚུངས་གྲངས་ཆ་རེད་འདུག་བ། བྱས་ཙང་ང་ཚོས་བཞི་ཆ་འདི་ཕར་16་ཆ་ནས་ཕར་བསྒྱུར། བསྒྱུར་ཙང་ད་ང་ཚོ་ལ་ཡ་ག་ཚོད་བསྡོམས་ཐོབ་ག་ཚོད་བྱུང་བ་རེད། 16་ཆ་ནས་གཅིག་གཉིས་གསུམ་བཞི་ལྔ། ང་ཚོའི་བསྡོམས་ཐོབ་དེ་16་གི་ཆ་ནས་ལྔ། འདུག་ཟེར་ནས་ནི་ཕྲུ་གུ་ཚོས་ཀྱི་བསྡོམས་རྩིས་ཀྱི་བསྡོམས་ཐོབ་འདུག་སེ་དགོས་ཀྱི་རེད། མ་ཆ་ཡི་ལོགས་ཀ་ཡིན་པའི་སྐབས་ལ་ཡ་འདྲ་མཚུངས་གྲངས་ཆ་འཚོལ་ཡ་ཅིག་བསླབ་ན་ད་དེ་ཁྲིད་ཆས་སྒང་ལ་སྟོན་གནང་རེད་བ། ད་དེ་མཉམ་དུ་ལ་ཡ་བསྡོམས་རྩིས་ཀྱི་དཔེ་འདི་འདྲ་ཅིག་བྱས། ད་ངས་ལྷན་རྒྱས་ཚོ་ལ་ཡ་འཐེན་རྩིས་ཀྱི་དཔེ་ཁ་ཤས་ཞུ་གི་ཡིན། ད་འཐེན་རྩིས་འདི་ལ་ཡང་། དཔེར་ན་དྲི་བ་དང་པོ་དེ་ལ་ཡ་གཅིག་ཞུས་པ་ཡིན་ན། ཨ་ནི། བཞི་ཆ་གསུམ་ནས་བཞི་ཆ་གཅིག་འཐེན་པ་ཡིན་ན། བཞི་ཆ་གསུམ་ནས་བཞི་ཆ་གཅིག་འཐེན་པ་ཡིན་ན་ཟེར་དུས་ག་ནས། ད་ལྷན་རྒྱས་ཚོས་ཀྱིས་བཞི་ཆ་གཅིག་བཟོ་སྟངས་མཁྱེན་གྱི་ཡོད་རེད་བ། བཞི་ཆ་གསུམ། ཡ། བཞི་ཆ་གཅིག་བཞི་ཆ་གཉིས་བཞི་ཆ་གསུམ། བཞི་ཆ་གསུམ་ནས་བཞི་ཆ་གཅིག་འཐེན། ད་འཐེན་རྩིས་ད། བཞི་ཆ་གསུམ་ནས་བཞིའི་ཆ་ནས་གསུམ་ནས་བཞིའི་ཆ་ནས་གཅིག་འཐེན་ཟེར་དུས་ག་ནས་གཉིས་ཆ་ལོ་མ་ཆ་གཅིག་པ་རེད། ཁོ་ཚོ་རིགས་མཐུན་པའི་གྲངས་ཆ། ཅི་སྟེ་བཞི་ཆ་གསུམ་ནས་བཞི་ཆ་གཅིག་འཐེན་ཟེར་དུས་ག་ནས། ཡ་ལེན་ཚར་སོང་ང་། ངས་འཐེན་སོང་ང་། ཆ་ག་ཚོད་ལྷག་འདུག་བཞི་ཆ་གཉིས་ལྷག་འདུག་ཨ། བཞི་ཆ་གཉིས་དང་། ཡང་འདྲ་མཚུངས་གྲངས་ཆ་ག་རེ། བཞི་ཆ་གཉིས་ཟེར་དུས་ག་ནས་དེ་ཡང་། མ་ཆ་དེ་ལས་ཉུང་བ། ཆ་སྙོམས་དུམ་བུ་དེ་ལས་ཉུང་བ་ལ་ཡ་བཟོ་ཐུབ་ས་རེད་བ། བྱེད་དུས། བཞི་ཆ་གཉིས་དང་། ཕྱེད་ཀ་དེ་གཅིག་པ་རེད་འདུག་བ། བཞི་ཆ་གཉིས་དང་གཉིས་ཆ་གཅིག་གཅིག་པ་རེད། བཞི་ཆ་གཉིས་དང་གཉིས་ཆ་གཉིས། བཞི་ཆ་གཉིས་དང་གཉིས་ཆ་གཅིག་འདྲ་མཚུངས་གྲངས་ཆ། བྱས་ཙང་ང་ཚོའི་གི་ཐོབ་གྲངས་ལ་ཡ་བཞི་ཆ་གཉིས་བྲིས་པའི་རྗེས་ལ་ཡ་གཉིས་ཆ་གཅིག་བྲིས་ཀྱི་རེད། གང་ཡིན་ཟེར་ན་ཁོ་གཉིས་གཉིས་གཅིག་མཚུངས་གྲངས་ཆ་རེད་ཤག་མཐའ་མ་དེ་ལ་ཡ་མ་ཆ་ཆུང་ཤོས་ཀྱི། མ་ཆ་དཔེ་ད་བསྡུས་ཤོས་རེད། འདི་ལ་ཡ་ནི་བསྡུས་པ་ཅིག་བྲིས་ཡ་ཅིག་ཡོད་མ་རེད། བྱས་མ་ཆ། གྲངས་ཆ་བསྡུས་ཤོས་འདི་རེད་བྱ་བར། བྱས་ཙང་འདི་ཉིད་འདི་གི་ཐོབ་གྲངས་ག་རེ་ཆགས་པ་རེད། མཐའ་མ་དེ་ལ་ཕྱེད་ཀ། བཞི་ཆ་གསུམ་ནས་བཞི་ཆ་གཅིག་འཐེན་པ་ཡིན་ན་མཐའ་མ་དེ་ལ་ཡ་ཁྱེད་རང་ལ་ཡ་འཐེན་ཐོབ་ག་རེ་རག་གི་འདུག་འཐེན་ཐོབ་ཕྱེད་ཀ་རག་གི་འདུག་གཉིས་ཆ་གཅིག་རག་གི་འདུག་འདུག་སེ་བྱས། དྲི་བ་གཅིག་འདུག་སེ་བྱས། ད་གལ་སྲིད་ཡང་དཔེ་གཉིས་པ་ཅིག་ཞུས་པ་ཡིན་ན། དཔེ་གཉིས་པ་དེ་ལ་ཡ། གཅིག་དང་བརྒྱད་ཆ་གཅིག་གཅིག་དང་བརྒྱད་ཆ་གཅིག་གཅིག་དང་བརྒྱད་ཆ་གཅིག་ད་ད་ལྟ་སློབ་མས་ཀྱིས་འདི་འདྲའི་གྲངས་ལ་ཡ། ཧྲིལ་པོ་གཅིག་འདུག་བགྲང་བྱ་གཅིག་འདི་ཚོ་ལ་ཡ། བགྲང་བྱ་སྦྲགས་མ་ཟེར་བ། བགྲང་བྱ་སྦྲགས་མ་གཅིག་ནས་ཨ་ནི་ང་ཚོ་ད་འཐེན་རྩིས། བརྒྱད་ཆ་གཅིག་ནས། ཧྲིལ་པོ་གཅིག་དང་བརྒྱད་ཆ་གཅིག་གཅིག་དང་བརྒྱད་ཆ་གཅིག་ནས་ཨ་ནི་ཁྱེད་རང་གིས་བརྒྱད་ཆ་འདི་འཐེན་པ་ཡིན་ན། ད་ག་རེ་གི་བརྒྱད་ཆ་གཉིས་གསུམ་བཞི་དེ་འདྲ་འཐེན་པ་ཡིན་ན། དཔེར་ན་བརྒྱད་ཆ་གསུམ་འཐེན་པ་ཡིན་ན། གཅིག་དང་བརྒྱད་ཆ་གཅིག་ནས་བརྒྱད་ཆ་གསུམ་འཐེན་ལབ་པ་རེད་བ། འཐེན་དུས་ག་ནས་དེ་ལ་འཐེན་ཆ་དེ་སྤྲད་ཡོད་རེད། ད་གཞི་ནས་ང་ཚོ་འཐེན་དགོས་ཀྱི་རེད་བ། འཐེན་དུས་ག་ནས་ཨ་ལས་བརྒྱད་ཆ་གཅིག་ནས་བརྒྱད་ཆ་གསུམ་འཐེན་དགོས་ཀྱི་འདུག་བ། བརྒྱད་ཆ་གཅིག་ནས་བརྒྱད་ཆ་གསུམ་འཐེན་ཐུབ་མ་རེད་བ། བརྒྱད་ཆ་གཅིག་མ་གཏོགས་མེད་བ། བརྒྱད་ཆ་གསུམ་འཐེན་ཐུབ་ཡ་ཡོད་མ་རེད་བ། བྱས་ཙང་ང་ཚོས་ག་རེ་བསམ་བློ་བཏང་དགོས་འདུག་གང་ཚང་གཅིག་དེ་བརྒྱད་ཆ་ལ་བསྒྱུར་དགོས་འདུག་བ། གང་ཚང་གཅིག་དེ་བརྒྱད་ཆ་ལ་བསྒྱུར་ན་ཨ་ནི་ང་ཚོ་ལ་བརྒྱད་ཆ་མང་པོ་རག་གི་རེད་བ། ད་ལྟ་དེ་ལས་མཐོང་ཡ་ལ་བརྒྱད་ཆ་གཅིག་མ་གཏོགས་མི་འདུག་བརྒྱད་ཆ་གཅིག་ནས་བརྒྱད་ཆ་གསུམ་འཐེན་ཐུབ་མེད་ཙང་ང་ཚོས་འདི་བརྒྱད་ཆ་ལ་བསྒྱུར། ད་གང་ཚང་གཅིག་ནང་ལ་བརྒྱད་ཆ་ག་ཚོད་ཡོད་རེད། དེ་ང་ཚོའི་ཕྲུ་གུ་ཚོས་ད་ད་ལྟ་སློབ་ཚན་འདི་ལོ་རིམ་དགུ་པ་དང་10་པ་ལ་བསླབ་ཀྱི་ཡོད་ཙང་། འདིའི་སྔོན་གྱི་ཁོང་ཚོ་ལོ་རིམ་བརྒྱད་པའི་སྐབས་ལ་ཡ། གང་ཚང་གཅིག་ནང་བརྒྱད་ཆ་ག་ཚོད་ཡོད་པ་དེ་ཚོ་ཁོང་ཚོས་ཤེས་ཀྱི་ཡོད་རེད། གལ་ཏེ་ཁོང་ཚོ་དེ་གསལ་པོ་མེད་པ་ཡིན་ན་ལྷན་རྒྱས་ཚོས་ཀྱིས་གང་ཚང་གཅིག་ནང་ལ་ཡ་བརྒྱད་ཆ་ག་ཚོད་ཡོད་རེད། ཨ་ནི་གང་ཚང་གཅིག་ནང་བརྒྱད་ཆ་བརྒྱད་ཡོད་པ་ཅིག་རེད་བ། གང་ཚང་གཅིག་ནང་བརྒྱད་ཆ་བརྒྱད་ཀྱི་གང་ཚང་གཅིག་ཆགས་ཀྱི་རེད་བ། དེ་ཨ་ནི་ཁོ་རང་ཚོ་ལ་ཡ་ཅིག་ཁུངས་སྐྱེལ་ར་སྤྲོད་འདྲ་བོ་ཅིག་སྟོན་གནང་དང་། བརྒྱད་ཆ་བརྒྱད་ཀྱི་གང་ཚང་གཅིག་ཆགས་ཀྱི་ཡོད་པ་ཅིག་སྟོན་གནང་དགོས་རེད་ཁྱེད་རང་ཚོས། འདུག་སེ། བརྒྱད་ཆ་བརྒྱད་ཀྱི་གང་ཚང་གཅིག་ཆགས་ཀྱི་འདུག་བ། བརྒྱད་ཆ་བརྒྱད་ཀྱི་གང་ཚང་གཅིག་ཆགས་དུས། ད་ང་བརྒྱད་ཆ་གཅིག་ནས་བརྒྱད་ཆ་གསུམ་འཐེན་ཐུབ་ཀྱི་མེད་ཙང་ངས་གང་ཚང་གཅིག་དེ་བརྒྱད་ཆ་ལ་ཕར་བསྒྱུར་གྱི་ཡིན། བརྒྱད་ཆ་ལ་ཕར་བསྒྱུར། དེ་གཅིག་པ་གཅིག་རྐྱང་རེད་འདུག་བ་ལ། ཨ་ནི་གང་ཚང་གཅིག་དེ་ཕར་བཞག་གང་ཚང་གཅིག་དེ་8་ལ་བསྒྱུར་བའི་སྐད་ཆ་རེད། ད་ང་ལ་ག་ཚོད་ཆགས་སོང་། 8%ཁ་ལ་ཡ་9%ཆགས་སོང་། ད་ང་ལ་ཡ་འཐེན་ཆ་དེ་9%། གང་ཚང་གཅིག་དང་1%གི་འདྲ་མཚུངས་གྲངས་ཆ་ག་རེ་ཆགས་ཀྱི་ཡོད་རེད། 9%ཆགས་ཀྱི་ཡོད་རེད། ད་9%ནས་ཨ་ནི་བརྒྱ་ཆ་དེ་ཅིག་འཐེན། 3%འཐེན་ཞུ་ཡིན་པ། ད་3%འཐེན་ཐུབ་རེད་བ། 1%། 2%། 3%། 9%ནས་3%འཐེན་པ་རེད། 3%འཐེན་པའི་རྗེས་ལ་ཡ་འཐེན་ཐོབ་ག་ཚོད་རེད། འཐེན་ཐོབ་འདི་ལ་1%། 2%། 3%། 4%། 5%། 6%། འཐེན་ཐོབ་འདི་ལ་6%རག་སོང་། ད་6%འདི་རི་མོ་ཁོ་རང་བལྟས་པ་ཡིན་ན་ཕལ་ཆེར་ཕྲུ་གུས་ཀྱིས་ཨོ་ད་འདི་གྲངས་ཆ་གཞན་དག་ཅིག་དང་འདྲ་མཚུངས་གྲངས་ཆ་རེད་ཤག་གསུང་མདོག་ཁ་པོ་འདུག་དེ་ཡིན་ནའི་ལྷན་རྒྱས་ཚོས་ཀྱིས་ད་འདི་ད་ལྟ་དེ་ལ་ཡ་མ་ཆ་བརྒྱད་འདུག་གང་ཚང་གཅིག་ཆ་ཤས་ཆ་སྙོམས་དུམ་བུ་བརྒྱད་ལ་བཏང་བའི་སྐད་ཆ་རེད་ཤག་ད་གང་ཚང་གཅིག་ཆ་སྙོམས་དུམ་བུ་དེ་ལས་ཉུང་བ་ལ་བཏང་བའི་སྐད་ཆ་བཤད་ན་ཨ་ནི་ག་ཚོད་ཡིན་ས་རེད། 6%དང་ཨ་ནི་འདྲ་མཚུངས་གྲངས་ཆ་གཞན་པ་ག་རེ་ཡོད་རེད། བཀའ་འདྲི་ཞུས་པ་ཡིན་ན་ཁོང་ཚོས་ཕྲུ་གུ་ཚོས་ཀྱིས་འོ་ད་འདི་ཕལ་ཆེར་2%ཀྱི་བཞི་ཆ་གཅིག་ཆགས་ཀྱི་འདུག་བ། 2%ཀྱི་བཞི་ཆ་གཅིག་ཆགས་ཀྱི་འདུག་བ། 2%ཀྱི་བཞི་ཆ་གཅིག་ཆགས་ཀྱི་འདུག་ད་6%དང་བཞི་ཆ་གསུམ་འདི་འདྲ་མཚུངས་གྲངས་ཆ། ཐོབ་གྲངས་གཅིག་པ་རེད། མ་ཆ་དང་བུ་ཆ་ལོགས་ཀ་རེད་ར། ཡིན་ནའི་ཁོ་གཉིས་ཀྱི་ཐོབ་གྲངས་འདི་ཐོབ་ཆ་འདི་གཅིག་པ་གཅིག་རྐྱང་རེད། གྲངས་ཆ་འདི་རྣམ་པ་འདི་ལོགས་ཀ་བྱས། བུ་ཆ་མ་ཆ་ལོགས་ཀ་བྱས། ཡིན་ནའི་ཁོ་གཉིས་ཀྱི་ཐོབ་གྲངས་འདི་གཅིག་པ་རེད་དོ། ཐོབ་ཆ་འདི་གཅིག་པ་རེད་དོ། དེ་བཞི་ཆ་གསུམ་དང་3%། 6%གཉིས་འདྲ་མཚུངས་གྲངས་ཆ་ཡིན་ཙང་ད་ཁྱེད་རང་གི་མཐའ་མའི་ལན་འདི་ལ་ཡ། 6%བྲིས་ཚར་བའི་རྗེས་ལ་ཨ་ནི་མཐའ་མ་འདི་ལ་ཡ་འདི་བྲིས་ཀྱི་རེད། བཞི་ཆ་གསུམ་བྲིས་ཀྱི་རེད། གང་ཡིན་ཟེར་ན། གྲངས་ཆའི་གི་འཐེན་ཐོབ་བསྒྱུར་ཐོབ་བགོ་ཐོབ་ག་འདྲས་ཅིག་ཡིན་པ་ནས་འདི་གྲངས་ཆ་བསྡུས་ཤོས་སྒང་ལ་ཡ་བྲིས་གནང་དགོས་ཀྱི་རེད། བྱས་ཙང་གྲངས་ཀ་བསྡུས་ཤོས་འདི་ལ་ད་བཞི་ཆ་ལས་ད་དུང་བསྡུས་པ་འདི་འདྲས་དམིགས་བསལ་སྟོན་ཐུབ་མ་རེད། བྱས་ཙང་བསྡུས་ཤོས་འདི་བཞི་ཆ། བཞི་ཆ་གཅིག་བཞི་ཆ་གཉིས། བཞི་ཆ་གསུམ། ད་ལན་ལ་ཡ་བཞི་ཆ་གསུམ་རེད། འཐེན་པའི་འཐེན་ཐོབ་འདི་བཞི་ཆ་གསུམ། འདི་དཔེ་གཉིས་པ་ཅིག་ཡིན་ཞུ། ད་གལ་ཏེ་མ་ཆ་ལོགས་ཀ་ཅིག་འཐེན་རྩིས་ཀྱི་འཐེན་ཆ་དང་འཐེན་བྱེད་གཉིས་ཀྱི་མ་ཆ་དེ་ལོགས་ཀ་ཡིན་པ་ཡིན་ན། དཔེར་ན་དེ་ལ་ཡ་ངས་དཔེ་གཅིག་དཔེ་གསུམ་པ་དེ་ལ་ཡ་འདི་ཞུས་པ་ཡིན་ན། 5%ནས་བཞི་ཆ་གཅིག་འཐེན། 1%། 2%། 3%། 4%། 5%། བརྒྱ་ཆ་གཅིག་གཉིས་གསུམ་བཞི་ལྔ། 5%ནས་བཞི་ཆ་གཅིག་འཐེན། 5%ནས་བཞི་ཆ་གཅིག་འཐེན་ཟེར་དུས་ག་ནས་བཞི་ཆ་གཅིག་གི་ཆེ་ཆུང་དེ་འདྲས་ཅིག་འཐེན་ཟེར་གོ་ར། ད་ཡིན་ནའི་འདི་བརྒྱ་ཆ་རེད་ཤག་འཐེན་བྱེད་འདི་བཞི་ཆ་རེད་ཤག་བྱེད་དུས་ལྷན་རྒྱས་ཚོས་ག་རེ་གནང་དགོས་འདུག་བརྒྱ་ཆ་འདི་ཕར་བཞི་ཆ་ལ་ཡ་བསྒྱུར་ཐུབ་འདུག་མི་འདུག་གཟིགས་དང་། བཞི་ཆ་གཅིག་འཐེན་དགོས་ར། བྱེད་དུས་བཞི་ཆ་གཅིག་བརྒྱ་ཆ་གཅིག་ནས་བཞི་ཆ་གཅིག་འཐེན་དགོས་ཀྱི་ཡོད་ཙང་། ཨ་ནི་བཞི་ཆ་འདི་བརྒྱ་ཆ་ལ་ཕར་བསྒྱུར། བཞི་ཆ་འདི་བརྒྱ་ཆ་ལ་ཕར་བསྒྱུར། གང་ཡིན་ཟེར་ན། འདི་གཅིག་པ་རེད་བ་ལ། མ་ཆ་གཅིག་པ་བཟོ་དགོས་རེད་བ། ཨ་ནི་བཞི་ཆ་གཅིག་སྒང་ལ་ཡ་བརྒྱ་ཆ་ག་ཚོད་འདུག་དེ་གཟིགས་ན་ད། བཞི་ཆ་གཅིག་སྒང་ལ། བཞི་ཆ་གཅིག་དང་བརྒྱ་ཆ་གཉིས་འདྲ་མཚུངས་རེད་འདུག་བ། བཞི་ཆ་གཉིས་དང་བརྒྱ་ཆ་གཉིས་འདྲ་མཚུངས་ཡིན་ཙང་ད་ང་ཚོས། 5%ནས་འདི་འདྲས་ཅིག་འཐེན་དགོས་ཀྱི་རེད། བཞི་ཆ་གཅིག་གི་ཆེ་ཆུང་ཅིག་འཐེན་དགོས་ཀྱི་རེད། ད་འཐེན་པ་ཡིན་ན་བརྒྱ་ཆ་གཉིས་འཐེན་དགོས་འདུག་བ། བཞི་ཆ་གཅིག་འཐེན་ཟེར་དུས་ག་ནས་བརྒྱ་ཆ་གཉིས་འཐེན་དགོས་འདུག་ངས་བཞི་ཆ་འདི་བརྒྱ་ཆ་ལ་ཕར་བསྒྱུར་ཡིན། བཞི་ཆ་འདི་བརྒྱ་ཆ་ལ་བསྒྱུར་ཡིན། ཆེ་ཆུང་འདི་འདྲས་ཅིག་འཐེན་དགོས་ཀྱི་རེད། ད་འདི་འདྲས་འཐེན་དུས་ག་ནས་བརྒྱ་ཆ་གཉིས་འཐེན་དགོས་འདུག་བ། ད་བརྒྱ་ཆ་གཉིས་འཐེན། བཞི་ཆ་གཅིག་ཆེ་ཆུང་ཅིག་འཐེན་དགོས་རེད་བ། བརྒྱ་ཆ་གཉིས་འཐེན། བརྒྱ་ཆ་གཉིས་འཐེན་པ་དང་བཞི་ཆ་གཅིག་འཐེན་པ། གཅིག་པ་གཅིག་རྐྱང་རེད་བ། མཐའ་མ་དེ་ཁྱེད་རང་ལ་ཡ་ལན་ག་རེ་རག་འདུག་ཁྱེད་རང་གི་ལན་ལ་ཡ་བརྒྱ་ཆ་གསུམ། འཐེན་པའི་འཐེན་ཐོབ་འདི་བརྒྱ་ཆ་གསུམ། ད་ད་ཅི་དྲི་བ་འདི་ཡིན་པ། བརྒྱ་ཆ་5ནས་བཞི་ཆ་གཅིག་འཐེན་པ་ཡིན་ན་འཐེན་ཐོབ་ག་ཚོད་རེད་ཟེར་དུས། བརྒྱ་ཆ་5ནས་བཞི་ཆ་གཅིག་འཐེན་དུས་ག་ནས་ང་ཚོ་འཐེན་ཐོབ་ལ་ཡ་བརྒྱ་ཆ་གསུམ་རག་གི་འདུག་དཔེ་འདི་བྱས། ད་ད་དུང་དཔེ་ཅིག་ཞུས་པ་ཡིན་ན། ཕྱེད་ཀ་ནས་16ཆ་ནས་ལྔ་འཐེན། ད་འཐེན་ཆ་འདིར། འཐེན་ཆ་འདིར་དང་། འཐེན་ཆ་འདི་ནས་16ཆ་ནས་ལྔ་འཐེན། 16ཆ་ནས་ལྔ་འཐེན་ཟེར་དུས་ག་ནས། འདི་ཆུང་ཆུང་སྔོན་པོ་འདི་གའི་16ཆ་ནས་ཡིན་པ། 16་ཆ་ནས། 16་ཆ་ནས་གཅིག 16་ཆ་ནས་གཉིས། གསུམ། བཞི། ལྔ། 16་ཆ་ནས་ལྔ། ད་ཆེ་ཆུང་འདི་འདྲས་ཅིག་ཕྱེད་ཀ་ནས་འཐེན་དགོས་ཀྱི་ཡོད་རེད། ད་འཐེན་པའི་སྐབས་ལ་ཡ་ལྷན་རྒྱས་ཚོས་ཀྱིས་འདི་འདྲས་ཅིག་འཐེན་དགོས་ཀྱི་ཡོད་ན། ད་འདི་16་ཆ་ནས་རེད། འདི་གཉིས་ཀྱི་ཆ་ནས་རེད་བ། ཕྱེད་ཀ་རེད་བ། ཁོ་གཉིས་གཉིས་མ་ཆ་ལོགས་ཀ་རེད་ཤག་མ་ཆ་ལོགས་ཀ་ཡིན་ཙང་ཡང་འདི་སྔོན་གོང་ལ་ཞུས་པ་ནང་བཞིན་མ་ཆ་གཅིག་པ་བཟོ་ཡ་ཐབས་ཤེས་ཅིག་གནང་ན། དེ་ནས་16་ཆ་ནས་ག་ཚོད་འཐེན་དགོས་འདུག 16་ཆ་ནས། ཕྱེད་ཀའི་ནང་ལ་16་ཆ་ནས་ག་ཚོད་ཡོད་རེད། གང་ཚང་གཅིག་ཆ་སྙོམས་དུམ་བུ་16་ལ་བཏང་ན་དེའི་ཕྱེད་ཀ་ལ་ག་ཚོད་རེད། ད་འདུག་སེ་བྱས་ནས་ཕྲུ་གུ་ཚོ་ལ་ཡ་བསམ་བློ་བཏང་བཅུག་དགོས་རེད། གང་ཚང་གཅིག་ཆ་སྙོམས་དུམ་བུ་16་ལ་བགོས་ན། ཨ་ནི་འདིའི་ནང་ལ་ཡ་16་གི་ཆ་ནས་རེ་རེ་བྱས་པ་དེ་འདྲ་ག་ཚོད་ཡོད་རེད། བཀའ་འདྲི་གནང་དང་། ད་ཕྲུ་གུས་ཀྱིས་ད་ཅི་ཕྱེད་ཀ་ནས་16་ཆ་ནས་འདི་འཐེན་ཞུས་པ་རེད་བ། ད་འདི་ག་མར་འཐེན་གྱི་ཡོད་རེད། འདི་ག་མེད་པ་བཟོ་གི་ཡོད་རེད། ད་ཁོ་ལྷག་མ་འདི་ལྷག་གི་འདུག་བ། འདི་ལྷག་པ་འདི་ཨ་ནི་16་ཆ་ནས་སྐད་ཆ་བཤད་ན་མ་གཏོགས་གཉིས་ཆ་ནས་སྐད་ཆ་བཤད་ཡོད་མ་རེད་བ། ད་16་ཆ་ནས་སྐད་ཆ་བཤད་དགོས་རེད་བ། བྱས་ཙང་16་ཆ་ནས་ག་ཚོད་ལྷག་གི་འདུག་ལྟ་གི་ཡིན། ད་འདི་མར་འཐེན་ཚར་བ་རེད་བ། ད་16་ཆ་ནས་གཅིག་བྱས། 16་ཆ་ནས་གཅིག 16་ཆ་ནས་གཉིས། 16་ཆ་ནས་གསུམ། ད་16་ཆ་ནས་གསུམ་ལྷག་འདུག་སྟེ། 16་ཆ་ནས་གཅིག་གཉིས་གསུམ་བཞི་ལྔ་འཐེན་ཚར་བ་རེད་བ། འདི་འཐེན་ཚར་རེད། འདི་འཐེན་ཚར། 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 16་ཆ་ནས་ལྔ་འཐེན་ཚར་རེད། ད་ག་ཚོད་ལྷག་འདུག 16་ཆ་ནས་གསུམ་ལྷག་འདུག་བྱས་ཙང་ང་ཚོའི་འཐེན་ཐོབ་འདི། གཉིས་ཆ་གཅིག་ནས་ཕྱེད་ཀ་ནས་16་ཆ་ནས་ལྔ་འཐེན་པ་ཡིན་ན་འཐེན་ཐོབ་འདི་ལ་ཡ་16་ཆ་ནས་གསུམ། ད་འདི་འཐེན་ཐོབ་ཆགས་རེད། བྱས་ཙང་འཐེན་ཐོབ་འདི་མ་འཐེན་གོང་ནས་ང་ཚོས་གཉིས་ཆ་འདི་16་ཆ་ནས་ཕར་བསྒྱུར་དགོས་འདུག་བ། བྱས་ཙང་16་ཆ་ནས་གཉིས་ཆ་གཅིག་དང་16་ཆ་ནས་བརྒྱད་འདྲ་མཚུངས་གྲངས་ཆ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། གཉིས་ཆ་གཅིག་དང་16་ཆ་ནས་བརྒྱད། འདྲ་མཚུངས་གྲངས་ཆ་རེད་བ། ད་འདི་ནས་བརྒྱད་ནས་16་ཆ་ནས་ལྔ་འཐེན་པ་ཡིན་ན་16་ཆ་ནས་གསུམ་ལྷག་གི་རེད་བ། བྱས་ཙང་འདི་འཐེན་ཐོབ་འདུག་སེ་རེད། བྱས་ན་སྡོམ་རྩིས་དང་འཐེན་རྩིས་ཀྱི་སློབ་ཁྲིད་འདི་ཁྲིད་ཆས་ལམ་ནས་ཨ་ལས་གཅིག་ཐེངས་མ་གཅིག་གཉིས་གསུམ་བཞི་ག་ཚོད་འགྲོ་དགོས་ཡོད་ནས་བྱུང་ནས་ཁྲིད་ཆས་སྒང་ལ་ཡ་ཅིག་སློབ་ཁྲིད་གནང་རོགས་གནང་། གཞན་ཨང་ཀི་སྒང་ལ་ཡ་རྗེས་ལ་ཡ་འཐེན་རོགས་གནང་། འདི་མགོ་ཡག་པོ་ཚོས་ཚར་བའི་རྗེས་ལ་ཨ་ནི་ཨང་ཀི་སྒང་ཕྱིན་པ་ཡིན་ན་ཨ་ནི་ཨང་ཀི་སྒང་འགྲོ་བའི་སྐབས་ལ་ཨ་ནི་ང་ཚོ་ལ་ཡ་ཅིག་མྱུར་རྩིས་རྒྱག་ཡ་དེ་འདྲ་མང་པོ་ཡོད་རེད། ད་དབྱིན་ཇི་ནང་ཞུས་པ་ཡིན་ན་ཤོར་ཀཊ་དེ་འདྲ་མང་པོ་ཡོད་རེད། སྒྲིག་འཛུགས་ལབ་ཀྱི་འདུག་བ། དང་པོ་འདི་བྱེད་ཡ། གཉིས་པ་འདི་བྱེད་ཡ། གསུམ་པ་འདི་བྱེད་ཡ། ཨང་ཀི་སྒང་ལ་འགྲོ་དུས་ག་ནས་ཁོ་སྒྲིག་འཛུགས་འདི་གཞི་བཟུང་ཕྱིན་པ་ཡིན་ན་སྤུ་གུ་ཚོ་ལ་ཐོབ་གྲངས་རག་གི་རེད། ཡིན་ནའི་ང་ཚོ་ཕྲུ་གུ་ཚོའི་དོན་དག་མགོ་ཚོས་ཀྱི་མ་རེད། ད་ཁྲིད་ཆས་སྒང་ཕྱིན་པ་ཡིན་ན་ཁོ་དོན་དག་ཡག་པོ་མགོ་ཚོས་ཀྱི་རེད། ཡིན་ནའི་འགོར་པོ་ཡོད་རེད། འགོར་པོ་ཡོད་པ་ཡིན་ནའི་དོན་དག་ཡག་པོ་ཤེས་པ་ཡིན་ན་མ་འོངས་པ་ལ་ཡ་རྩིས་ག་འདྲས་བརྒྱབ་ཡིན་ནའི་ཨ་ནི་ཁོའི་གི་དོན་དག་རྟོགས་པའི་ཐོག་ནས་ཨ་ནི་ཅིག་རྩིས་བརྒྱབ་དུས་ཁོ་ནོར་གྱི་མ་རེད། ཨ་ནི་ཅིག་ཤེས་ད་ལྟ་མང་ཆེ་གི་སྒྲིག་འཛུགས་སྒང་ནས་ཕྱིན་པ་ཡིན་ན། སྒྲིག་འཛུགས་མཚམས་མཚམས་བརྗེད་ཀྱི་འདུག་བ། དང་པོ་དེ་གོམ་པ་དང་པོ་འདི་ཡིན་ད། གཉིས་པ་འདི་ཡིན་ད། གསུམ་པ་འདི་ཡིན་ད། བཞི་པ་འདི་ཡིན་ད་ཟེར་དུས་དཀྱིལ་དུ་བ་ལ་གོམ་པ་གཅིག་གཉིས་ཅིག་བརྗེད་པ་ཡིན་ན་ཨ་ནི་ཁོ་ལན་ཚང་མ་འཁྲུག་འགྲོ་གི་རེད། བྱེད་དུས་ཁོ་རང་ངོས་ནས་བསམ་བློ་བཏང་ནས་ལན་རྒྱག་ཡོང་གི་མ་རེད། གལ་ཏེ་དེ་ཁྲིད་ཆས་ལམ་ནས་བཏང་ནས་མགོ་ཚོས་པོ་བཟོས་པ་ཡིན་ན་ཨ་ནི་ཁོ་རང་ངོས་ནས་བསམ་བློ་བཏང་ནས་ག་པར་ནོར་ཡོད་མེད་དེ་ཕྲུ་གུ་རང་ངོས་ནས་ཅིག་ནོར་བཅོས་གནང་ཐུབ་ཀྱི་རེད། བྱས་ཙང་འདི་ཚོ་ལ་ཡ་ཁྲིད་ཆས་སྒང་ནས་བསླབ་ཡ་འདི་དཔེ་མ་སྲིད་དགེ་མཚན་ཆེན་པོ་རེད་ཤག་སྡོམ་རྩིས་དང་འཐེན་རྩིས་འདི་དང་པོ་ཁྲིད་ཆས་སྒང་ཡིན་གཅིག་མིན་གཅིག་བསླབ་རོགས་གནང་དང་འབོད་སྐུལ་ནན་ཏན་ཞུ་གི་ཡོད། ཐུགས་རྗེ་གནང་།